channel. Please like, share, subscribe and comment. ཚང་མ་ལ་བཀྲ་ཤིས་བདེ་ལེགས། པ་པ་བི་ཌིའོ་ཅིག་བཟོས་རེད། འོན་ཏེ་ཚང་མ་ཡིན་གཅིག་མིན་གཅིག་ད་like, share, subscribe, comment ཡིན་གཅིག་མིན་གཅིག་བྱེད། ནི། ཐུགས་རྗེ་ཆེ་གནང་། ཨ་ནི་གཞས་བཏང་ད། གཞས་ཡག་པོ་ཞིག་བཏང་ད། གཞས་སྙན་པོ་ཞིག་བཏང་ད། ཏར་ཀ་ཀུ་ཤུ་ཁམ་བུ། ཀ་ག་ལུ་ཆུང་ང་ཡི་ར་ཡི་ཆུ་ལ་ལུ། ཀྲུ་ལུ་ཆུང་ང་ཡི་ར་ཡི་ཆུ་ལ་ཀྲུ། ཐུགས་རྗེ་ཆེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ནི་ད་ངེད་ཀྱི་བརྙན་ཐུང་འདི་བསྐྱར་དུ་གསན་གཟིགས་གནང་ག་ཕེབས་པ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ད་རིང་གི་བརྙན་ཐུང་འདི་ག་རེ་ཆགས་ཡོད་མེད་རྣམ་པ་ཚོ་ངའི་ཐམ་ནེལ་འདི་གཟིགས་མཁྱེན་ཡོད་ཀྱི་རེད། ག་རེ་ཆགས་ཡོད་རེད། ཡུ་ཊུབ་ཀྱི། ཡུ་ཊུབ་ཀྱི་first first payment. Payment. ངེད་ཀྱི་ཡུ་ཊུབ་ཀྱི་ད་ནི་བར་དུ་ལོ་གཅིག་ལོ་གཅིག་ནང་ལ་ད་ལོ་གཅིག་དང་ཟླ་བ་གཅིག་འགྲོ་གི་འདུག་ར། ཡུ་ཊུབ་བཟོས་ནས་ད་བརྙན་ཐུང་བཟོས་ནས་འོ་འདི་གི་ལོ་གཅིག་དང་ཟླ་བ་གཅིག་གི་ད་གྲུབ་འབྲས་འདི་ད་ད་རིང་ཐོན་སོང་བ། ད་རིང་ལ་ན་ཁ་སང་ཕྱི་ཟླ་7པའི་གི་ཏ་རིག་21ལ་ཁ་སང་ངེད་ཀྱི་བེང་ཨེ་ཀོན་ནང་འཛུལ་བཞག་ནི་པེ་ཤ་འདི་ག་ཚོད་འཛུལ་ཡོད་མེད་འདི་རྗེས་ལ་ལབ་གོ། ད་ངེད་ཀྱི་ད་འདས་པའི་གི་ལོ་གཅིག་ནང་ལ་དེ་བརྙན་ཐུང་བཟོ་རྒྱུ་དེ་ནང་ལ་ད་རྣམ་པ་ཚོ་གི་རྒྱབ་སྐྱོར་ཧ་ལས་པ་ཡག་པོ་གནང་སོང་། ཨ་ནི་འདི་ལ་ད་ངེད་ཀྱི་བསྟན་བསམ་ནང་མི་ངོས་ནས་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་བུ་ག་འདྲ་ལབ་རེད། ཚང་མ་ལ་ཐུགས་རྗེ་ཆེ་གནང་། ཨ་ནི་པ་པ་གི་ཅེ་ནལ་ལ་ག་རེ་བཅུག་རེད། པ་པ་ཅེ་ནལ་ལ་like, share, subscribe and comment. ཨ་ནི་འདི་འདྲ་རེད། ད་ངེད་ཀྱི་ཡུ་ཊུབ་ཀྱི་first payment འདི་ད་འདི་འདྲ་རག་རེད་བ། ད་འདི་ངེད་ཀྱི་དང་པོ་གང་ཚོགས་ཀྱི་གཞིས་ཆགས་ཀྱི་རྒན་གསོ་ཁང་ལ་འདི་འདྲའི་ཁ་ལག་ལོ་ཞིག་བཏང་དགོས་བསམ་སོང་། ཞལ་ལག་མཉེས་པོ་ཞིག་བཏང་དགོས་བསམ་སོང་རྒན་གོག་ཚོ་ལ་མི་འདྲ། ཨ་ནི་ངོ་འདི་འདྲ་བཏང་དགོས་བསམ་བསྡད་དུས་ཨ་ནི་ད་ལྟ་ངེད་ཀྱི་ཨོ་རི་ས་ལྷ་ལྡན་གྱི་ཡུ་ཊུབ་ཅེ་ནལ། ད་ནི་ཧུན་སུར་གྱི་ཡུ་ཊུབ་པ་ཅིག་ཨོ་རི་ས་ལྷ་ལྡན། ཁོ་རང་གི་ཅེ་ནལ་ལ་ད་ལྟ་དེ་བུ་མོ་ལོ་ཆུང་ཆུང་ཞིག་ལོ་9བྱས་པ་ཅིག་ཉི་མ་སྒྲོལ་མ་ལབ་ཡ་ཅིག་དེ་ཅན་གོ་ལ་ཏ་ལ་ནས་ཡིན་ས་རེད། འོ་དེ་འདྲའི་བུ་མོ་ཅིག་གི་ག་རེ་མཁྲིས་པ་ཡིན་ན་ཞིག་ཐོག་རེད་ལབ་ནས་སྨན་ཁང་ལ་ཨེཌ་མིཊ་བྱས་ནས་དཔལ་འབྱོར་དཀའ་ངལ་ཞེ་པོ་འཕྲད་བསྡད་ཤག་ཨ་ནི་ནང་དེ་འདྲའི་སྐྱོ་པོ་དེ་འདྲ་རེད་ཤག་ཨ་ནི་འོ་དེ་འདྲའི་བརྙན་ཐུང་མཐོང་རེད་བ། ཨ་ནི་ད་སྐྱེ་དམན་མཉམ་པོ་ཌིས་ཀ་སི་བྱས་ནས་ཨ་ནི་ད་ངེད་ཀྱི་first payment དེ་ཨེ་འདྲ་ཅིག་ལ་ད་ཡག་པོ་ཅིག་ལ་བེད་སྤྱོད་ཅིག་བཏང་གི་ཡིན་ཟེར་ནས་ཨ་ནི་དེ་ལ་ཞལ་འདེབས་སྤྲད་ཀྱི་ཡིན་ལབ་ནས་ལབ་ཡིན་པ། ཨ་ནི་སྐྱེ་དམན་གྱིས་ཨ་ནི་ག་རེ་ལབ་ཡིན། འགྲིག་གི་རེད། ཡིན་དང་ཡིན། འགྲིག་གི་རེད་ཡིན། ལབ་རྒྱུ་ན་ཞིག་ལབ་དེ། འགྲིག་གི་རེད། འགྲིག་གི་རེད་ཡིན་དང་ཡིན་ལབ་ས། ཨ་ནི་འོ་དེ་གི་ངེད་ཀྱི་ཡུ་ཊུབ་first payment འདི་ཨ་ནི་ག་རེ་ཟ། ཨོ་རི་ས་ལྷ་ལྡན་གྱི་ཅེ་ནལ་བརྒྱུད་ནས་ཁོ་རང་གིས་ད་ནི་ཞལ་འདེབས་བསྡུ་རུབ་བྱེད་དེ་འདུག་བ། ཁོ་རང་ཅེ་ནལ་བརྒྱུད་ནས་ད་དེ་བུ་མོ་དེ་མིང་ག་ལ་བཏང་ཡིན་པ། ཨ་ནི་བཏང་ཡིན་དེ་སྒོར་མོ་8500ཞིག་བཏང་ཡིན། ངེད་ཀྱི་ཡུ་ཊུབ་first payment འདི་རེད། སྒོར་མོ་8500། སྒོར་མོ་8500ལབ་ན་སྒོར་མོ་8200ཙམ་ཞིག་འཛུལ་ཤག་ཌོ་ལར་100ཙམ་ཞིག་འགྲོ་ཤག་ཨ་ནི་འདི་ཡང་ཌོ་ལར་100མ་ཆགས་ན་འདི་བྱེད་ཀྱི་མི་འདུག་འོ་འདི་གི་ཌོ་ལར་100འགྲོ་ཆ་ཤག་ར། ཌོ་ལར་100ཙམ་ཞིག་འགྲོ་ཆ་ཤག་ཨ་ནི་འོ་འདི་གི་ཌོ་ལར་100ཙམ་ཞིག་དེ་ཨ་ནི་ཁོང་ཚོ་བཏང་ཡིན་པ། བུ་མོ་དེ་ལ་བཏང་ཡིན། ཨ་ནི་ཁོ་རང་གི་བརྙན་ཐུང་ནང་ལ་ཡིན་འདི་ལབ་ཤག་བསྟན་བསམ་ཅེ་ནལ་གྱི་ཨ་ནི་ཡུ་ཊུབ་ཀྱི་first payment འདི་བུ་མོ་དེ་མིང་ང་ལ་ཞལ་འདེབས་རྒྱག་སོང་ལབ་འདི་ཁོ་རང་གི་འགྲེལ་བཤད་རྒྱག་ཤག་འདི་ལ་ཁོ་རང་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་ད་ད་རིང་གི་བརྙན་ཐུང་འདི་འདྲ་འགྲོ་བཞིན་མ་རེད། མ་རེད་ད་རོ། ཨ་ནི་རྣམ་པ་ཚོ་ལ་ད་ང་གཉིས་སྒང་ལ་ཡང་དྲི་བ་དང་དེ་འདྲ་ཡོད་ན། ཨ་ནི་next vlog སྒང་ལ་question answer དེ་འདྲའི་vlog ཅིག་བཟོས་ན་བསམ་སོང་། དེ་ཡིན་ན། Surprise. ངོ་ཡང་དྲི་ལན་ལན་འདྲེས་མེད། རྣམ་པ་ཚོ་ལ་ཡང་དྲི་བ་དེ་འདྲ་ཡོད་ན་དེ་འདྲའི་དྲི་བ་བསྐུར་ན་འགྲིག་རེད། ད་ང་གཉིས་སྐོར་ལ་ང་གཉིས་ག་འདྲས་ཐུག་རེད། གཅིག་བྱས་རེད་གཉིས་བྱས་རེད་ཅེ་ན། ཡ་ཡ། ཨ་ནི་ཚང་མ་ལོ་ག་ལ་བ་རེད། ཐུགས་རྗེ་གནང་། ཐུགས་རྗེ་ཆེ་གནང་། ཡུ་ཊུབ་འདི་མུ་མཐུད་ནས་གཟིགས་རོགས་གནང་། རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གནང་ཞུ་ཡ་ཡིན་ཚང་མ་ལ། ཨ་ནི་bye bye. བཀའ་དྲིན་ཆེ། Bye bye. ཤེས་རབ་bye bye. Bye bye. Flying kiss, flying kiss ཀོ། ཨ་ཡ།